བོད་རྒྱལ་ལོ་2149། རབ་གནས་ཆུ་སྟག་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་29ནས་བོད་ཟླ་11མགོ་ཟླ་བའི་ཚེས་པ་6བར་དང་། ཕྱི་ལོ་2022ལོའི་ཟླ་བ་12པའི་ཚེས་པ་22ནས་28བར་གྱི་བདུན་ཕྲག་གཅིག་གི་རྩིས་འབྲས་ཁག། གཟའ་འཁོར་འདིའི་ནང་དུ་བོད་ཟླ་11པའི་ཚེས་པ་4ཆད་པ་དང་། ཚེས་ལྷག་མེད་ཅིང་ཚེས་བཟང་གཉིས་འདུག་པས་དེ་དག་གི་སྐོར་ཞིབ་ཕྲ་ཞུ་བ་ན། བོད་ཟླ་11པའི་ཚེས་པ་3དང་ཕྱི་ཚེས་26རེས་གཟའ་ཟླ་བའི་ཉིན། གཟའ་སྐར་གཉིས་ཀྱི་འབྱུང་བ་ས་ཆུ་འཕྲད་པའི་ཚེས་ཆ་བཟང་། གོས་རྒྱན་རིགས་གསར་པ་གོན་པ་དང་རོལ་རྩེད་ལ་འཇུག་པ། རླུང་རྟ་དར་ལྕོག་བཙུགས་པ། ཁྱིམ་གསར་འཛིན་པ། གཉེན་སྒྲིག་དང་དགའ་སྟོན་བྱ་བ། ལྷ་ཁང་རྨང་འདིང་བ། རྟེན་བཞེངས་པ། མཁར་དང་ཚོང་ལས་རབ་གནས་བྱ་བ། མེ་ཏོག་དང་སྐྱེ་ཤིང་འཛུགས་པ་བཅས་ཀྱི་ལས་དོན་ལ་བཟང་། དེ་ཉིན་ས་བདག་བི་ཏི་ཕྱི་དྲོ་ཆུ་ཚོད་3དང་སྐར་མ་48ནས། ཕྱིར་ཉིན་སྔ་དྲོ་ཆུ་ཚོད་2དང་སྐར་མ་36བར། ཕྱོགས་ཤར་ནས་ནུབ་ཏུ་རྒྱུ་བས་དུས་ཡུན་དེའི་བར་མཚམས་ལ། གལ་ཆེའི་ལས་དོན་ཕྱོགས་དེར་ཁ་གཏད་པ་འཛེམ་པ་གནང་དགོས་པ་ཡིན། དེ་མིན་དེ་ཡི་སྒྲིབ་བཅོས་གནང་དགོས། དེ་ཡི་སྒྲིབ་བཅོས་ནི་ཕྱོགས་དེར་ཕྱག་ན་རྡོ་རྗེའི་སྐུ་བརྙན་རྟེན་ལ། ཆོས་སུ་སྣང་ས་སྣང་བརྒྱད་འདོན་ཚེ་དེ་ཡི་ཉེས་པ་ཞི་བ་ཡིན། ཉིན་མོ་དེ་ཡི་འཛེམ་བྱ་གཙོ་བོ་ནི་དམག་གི་གནམ་སྒོ་འཁེལ་བས་དམག་དང་ཁྲིམས་གཏུག་ཁ་མཆུའི་རིགས་འགོ་བརྩམ་མི་རུང་བས་ཐུགས་སྣང་ཡོང་བ་ཞུ། ཁྱད་པར་རེས་གཟའ་ཟླ་བ་ནི་ལོ་རྟགས་ཁྱི་ཡི་བླ་གཟའ་དང་ལོ་རྟགས་ལུག་གི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་ལ་ལྷག་པར་བཟང་། བོད་ཟླ་11པའི་ཚེས་པ་6དང་ཕྱི་ཚེས་28རེས་གཟའ་ལྷག་པའི་ཉིན་ཚེས་ཆ་རྒྱས་པས་རླུང་དར་གཏོང་བ་དང་སྨན་སྦྱོར་བྱ་བ། ཚེ་དབང་ཚེ་སྒྲུབ་ཆོ་ག་དང་། དབང་བསྐུར་བ་དང་རབ་གནས་བྱེད་པ། ཡོན་འབུལ་བ། གཏར་སྲེག་རྒྱག་པ། བསྟན་བཅོས་བརྩམ་པ། ལྷ་རྟེན་བཞེངས་པ། ཚོང་ལས་དང་ཞིང་ལས་འབྲུ་འདེབས་པ་དང་སྐྱེ་ཤིང་འཛུགས་པ། མོ་རྩིས་རྒྱག་པ་རྣམས་དང་དཀར་ཕྱོགས་ཀྱི་ལས་དོན་སྤྱི་ལ་བཟང་བ་ཡིན། དེ་ཉིན་ས་བདག་བི་ཏི་ཕྱི་དྲོ་ཆུ་ཚོད་3དང་སྐར་མ་48ནས། ཕྱིར་ཉིན་སྔ་དྲོ་ཆུ་ཚོད་2དང་སྐར་མ་36བར། ཕྱོགས་ཤར་ནས་ནུབ་ཏུ་རྒྱུ་བས་དུས་ཡུན་དེའི་བར་མཚམས་ལ། གལ་ཆེའི་ལས་དོན་ཕྱོགས་དེར་ཁ་གཏད་པ་འཛེམ་པ་གནང་དགོས། ཉིན་འདི་ནི་ལོ་རྟགས་རྟ་སྦྲུལ་གཉིས་ཀྱི་གཤེད་གཟའ་ཡིན་པས་ལས་དོན་གང་ལ་ཡང་འཇུག་ཚེ་ཡིད་གཟབ་གནང་དགོས། ཉིན་མོ་དེ་ཡི་འཛེམ་བྱ་གཙོ་བོ་ནི་མཁར་གྱི་གནམ་སྒོ་འཁེལ་བས་ཁྱིམ་སྤོ་བ་དང་ཉམས་གསོ་གནང་བ། དེ་བཞིན་མཁར་ལས་རིགས་འགོ་འཛུགས་མི་རུང་བས་ཐུགས་སྣང་ཡོང་བ་ཞུ། བདུན་ཕྲག་འདིའི་ནང་བོད་ཟླ་11པའི་ཚེས་པ་5བར་བུམ་སྟོང་བྱང་དུ་འཁེལ་བ་དང་། བོད་ཚེས་6ནས་བུམ་སྟོང་ཤར་དུ་འཁེལ་བས་ཕྱོགས་དེར་བལྟས་ནས་ལས་དོན་བསྒྲུབ་རྒྱུ་སོགས་གནང་མི་རུང་། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་བསྒྲུབ་དགོས་ན། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་། ཞབས་རིམ་དུ་གནམ་ས་སྣང་བརྒྱད་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད།